བསོད་ནམས་ལགས་ཀྱི་24། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ། བསོད་ནམས་ལགས་ཀྱི་24་ལ་སབ་སི་ཀ་རའིབ་ལའིཀ་བྱེད་རོགས་བྱེད། ཁྱོད་ཚོ་གང་ག་ལ་ནི་ཀོང་གྷི་རེ་ཅུ་ལེ་ཤན། ཨ་ནི་རྒྱུགས་འབྲས་ཡག་པོ་ཡོང་ཡ་གི་བསོད་ནམས་ལགས་ཀྱི་24་ངོས་ནས་ཁམས་བདེ་བཀྲ་ཤིས་བདེ་ལེགས་ཡག་པོ་ཡོང་། ལགས་སོ། ཨ་ནི་ཉི་མ་20་རྗེས་ལ་མཇལ་ཡོང་། བསོད་ནམས་ལགས་ཀྱི་24་ལ་ཕྱག་ཅིག་བརྡབ་དང་ཡ། ལགས་སོ། ཐུགས་རྗེ་གནང་། ཡ་ད་ཁོ་ཚོ་ད་ཡར་འགྲོ་ཡ་རེད་ཤག་ཡ། སྐྱིད་པོ་ཅིག་འགྲོ་འདུག་དེ་ད། ཝེ་ལོང་། ཡ་བའི་བའི། ཡ་རྒྱུགས་རྩིས་ཡག་པོ་ཡོང་གི་སྨོན་ལམ་ཡོད་ད། ལགས་སོ་དེ། ཡ་ཡ། ཉེ་ཆར་དུ། ཆ་ཚང་ལ་དེ། ཨོ་དེ་ཡོ་དེ། ཨ་ཕ་ཇག་ག་ཡ་ཐུགས་རྗེ་ཆེ། བསོད་ནམས་ལགས་ཀྱིས་ང་ཚོ་དེ་དགའ་ལྡན་ནས་འབྲས་སྤུངས་ལ་སྐྱེལ་གནང་སོང་། དངོས་གནས་དཔེ་ཡག་པོ་སྐྱེལ་གནང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ་འཛིན་གྲྭ་བཀའ་རམས་དང་པོ་གི་འཛིན་གྲྭ་ཚང་མ་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་ངོས་ནས་ཁྱོད་རང་ཚོ་ལ་ཡིག་རྩིས་ཡག་པོ་ཡོང་གི་སྨོན་ལམ་ཡོད་ད། ཨོ་ཡ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཡིག་རྩིས་འདི་ལགས་སོ། ཨོ་ཁེ་བའི། ལགས་སོ། ཡ་ཡ་ཨ་ནི་ཡིག་རྩིས་ཡག་པོ་བཏང་ཨ་ལོ། རྗེས་ལ་མཇལ་ཡོང་། ཉི་མ་20་རྗེས་ལ། ལགས་སོ། ཡ་ཡ། ད་ཅ་ལག་མང་པོ་ལྷག་བསྡད་འདུག་ད། ལགས་སོ། ཡ་ཡ། གམ། ཡ་ཡ། ཨོ་ཁེ་བའི་བའི། ཡ་ཡ། ཨོ་ཁེ། ད་ང་བཀའ་རམས་འབྲས་སྤུངས་ཀྱི་དང་པོ་དེ་སྐྱེལ་ཚར་ཡིན་ད། ཨ་ནི་བསོད་ནམས་ལགས་ཀྱི་24་ད་མར་འགྲོ་གི་ཡོད། ཨ་ནི་ཅིག་འབྲས་སྤུངས་ཆོས་གྲྭ་ནས་མར་ཨ་ནི་ཨ་མགྱོགས་དེ་བཀའ་རམས་གཉིས་པ་སྟེང་ང་འགྲོ་གི་ཡོད། ལགས་སོ། ཨ་ནི་བརྙན་ཐུང་འདི་རབ་དང་རིམ་པ་ཨ་ནི་ཅིག་བཟོ་གི་ཡོད། ཨ་ནི་གང་ཐུབ་ཅི་ཐུབ་དངོས་གནས་ང་རང་ཡག་པོ་བཟོ་ཡས་ཀྱི་སྨོན་ལམ་རྒྱག་གི་ཡོད་ཞེས་ཞུ་གི་ཡིན། ག་རེ་བྱས་ནས་ཨ་ནི་ད་ལྟའི་བར་དུ་ལ་མི་གཅིག་གིས་ཡག་པོ་ཞིག་བཟོ་བསམ་ནས་རེད་འདུག་བསམ་པ་ཡོང་གི་འདུག་ལགས་སོ། ཨ་ནི་དེའི་འབྲས་སྤུངས་ཀྱི་ཆོས་གྲྭ་དེ་ལ་དཔེ་མ་སྲིད་ཡག་པོ་བཟོས་ཤག་ཟེར་ནས་ཞུ་གི་ཡིན། གལ་སྲིད་ཁྱེད་རང་ཚོ་དེ་ནས་སླེབས་པ་ཡིན་ན་འབྲས་སྤུངས་ཀྱི་ང་ཚོ་མཚམས་ཁང་ཡོད། མཚམས་ཁང་ནས་ཡར་ནས་ད་གང་ཚུགས་འཛུལ་ཡས་རེད་འདུག་ད། མ་རེད། ཨ་ནི་དམིགས་བསལ་གྱི་བསོད་ནམས་ལགས་ཀྱི་24་ངོས་ནས་ང་ཚོ་ངའི་ད་ཡུ་ཊུབ་སབ་སི་ཀ་རའི་བར་རེད། གྲོགས་པོ་རེད། ཨ་ནི་ཕྲུ་གུ་ཆུང་ཆུང་འདི་ནས་མང་པོ་ཡོད་རེད། ཨ་ནི་ཕྲུ་གུ་ཆུང་ཆུང་ཚང་མ་ལོ་ལ་ཨ་ནི་ངའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁྱོད་རང་ཚོ་གིས་ངའི་བརྙན་ཐུང་འདི་ཨ་ནི་ཁྱོད་རང་ཚོ་དུས་ཚོད་སྟོང་པ་ཆགས་པ་དང་ཁྱོད་རང་གུང་སེང་གུང་སེང་དཔེ་ཡག་པོ་གཟིགས་ཀྱི་འདུག་ཨ་ནི་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། བསོད་ནམས་ལགས་ཀྱི་24་ངོས་ནས་ཁྱོད་རང་ཚོ་ལ་བརྙན་པ་ཡོད་ད་བརྙན་པ། ཨ་ནི་མང་གཟིགས་རོགས་བྱེད་ལོ། ཨ་ནི་གུང་སེང་མ་གཏོགས་གཞན་ན་དམིགས་བསལ་ཁྱོད་ཚོ་ལྟ་ཡི་རིགས་མ་ར། ནུ་མི་ནོ་ར་ན་སློབ་སྦྱོང་བྱེད་དགོས་ར། ལགས་སོ། ཡ་ཡ། འབྲས་སྤུངས་ཀྱི་ལམ་ཁ་མེན་རོཌ་དེ་ལ་སླེབས་སོང་ཞེས་ཞུ་གི་ཡིན། འདི་མེན་རོཌ་དེ་རེད། ཨ་ནི་ད་སེ་ར་དང་ཨ་ནི་སེར་སྨད་སེར་བྱེས་རེད། གང་ཟག་ད་ཁོང་ནས་ཕེབས་ཚར་ཡིན་ས་རེད། ཁོང་ཚོ་རྒྱུགས་སྤྲོད་བཏང་མཁན་ཚོ་གང་ཟག་སླེབས་ཚར་ཤག་ད་ཡར་འགྲོ་མར་འགྲོ་བྱས་འདིར་ཟེར་ཤག་ལགས་སོ། ཡ་ཡ། ཡ་འདི་འབྲས་སྤུངས་ཀྱི་ལམ་ཁ་དཔེ་ཡག་པོ་ཡོད་རེད། ད་མེ་གོ་ནས་འགྲོ་ས་ཉིན་གུང་འགྲོ་ས་རེད། དགོང་དག་རེད། དཔེ་ཡག་པོ་ཡོད་རེད་ལོ། ག་ནས་འདུག་ཅིག་ལྟ་དང་གཟིགས་དང་བྱས། བཀའ་རམས་གཉིས་པ། བཀའ་རམས་གཉིས་པ། བཀའ་རམས་དང་པོ་ཡར་སྐྱེལ་ཚར་ཡིན་ན། སྐལ་བ་བཟང་པོ་རེད་ཤག་ང་། བསོད་ནམས་ལགས་ཀྱི་24་དངོས་གནས། དེ་ལས་ཁྱོད་རིགས་ཚོ་སྐྱེལ་རེད་དེ་ང་དངོས་གནས་བསོད་ནམས་ཅིག་བསགས་ཤག་རེད། དཔེ། ཟླ་བ་ཁ་ཤས་ཅིག་ཁོང་ཚོ་ད་ཟླ་བ་ཟེར་ནས་ལོ་ཁ་གྲངས་ཅིག་དངོས་གནས་དཀའ་ལས་བརྒྱབ་ནས་ད་དེ་རིང་རྒྱུགས་སྤྲོད་སྤྲད་རུང་བར་ད་འོང་ད་སུ་མ་རེད་ད། དེ། བཀའ་རམས་གཉིས་པ་རེད་ད། བཀའ་རམས་གཉིས་པ། བཀའ་རམས་དང་པོ་དེ་ངས་ཡར་སྐྱེལ་ཚར་ཡིན་པ། འཇམ་ཐིང་ཅན་སྐྱེལ་བྱས། ལགས་སོ། སབ་སི་ཀ་རའིབ་བྱེད་རོགས་བྱེད་ཟེར་མི་དཀའ་ལས་རྒྱག་གི་འདུག་ཁོང་ཚོས་ད། ངའི་གྲོགས་པོ་དེ་གི་གང་ཟག་འདི་བ་དེ། ག་ནས་སླེབས་འདུག་དེ། ཡ་ཡ། ཨ་ནི་དེ་དེ་ནི་ཅ་ལག་དེ་བླུགས་དང་བླུགས་བཞིན་པ་རེད་ཤག་ཁོང་ཚོ། ཡ། ཞིབ་ཁྱེར་འགྲོ་བ་ད་དེ་སི་གི་སི་གི་སི། དགའ་ལྡན་ཚ་བ་སྒང་ཚན་ཡ། ཨ་ནི་སྒོ་མང་ལ་ཡ། ཁོང་ཚོ་གང་མཚམས་ཁང་ལ་བཞུགས་ཡ་ཤག་མཚམས་ཁང་། ཡ། ས་དེ། འབྲས་སྤུངས་མཚམས་ཁང་ལ་ཡ་དེ་ཡ། ཡ་ད་ཁོང་ཚོ་བཀའ་རམས་གཉིས་པ་དེ་རེད་ཟེར་ནས་ཞུ་གི་ཡིན། ད་ང་ཚོ་དེ་ནས་མར་ཐོན་འདུག་གས་ཁམས་ཚན་མར། ཚོ་དེ། ཚང་མ་མར་ཐོན་ཅིག་ད་དོ་ར་ཁམས་ཚན་འགྲོ་མི་གཅིག་ཡར་ཁྱེར་ནས་དེ་ནས་བྱེད་ཀྱི་ཡིན། ལགས་སོ། སྐལ་བ་བཟང་པོ་རེད་ཤག་ཅེས་ཞུ་གི་ཡིན་ང་རང་། ཡ་ཡ། དེ་ནས་མར་འགྲོ་དེ་ཤག་སྤུ་གུ་ཚོ་གང་དེ་ཡིག་ཚད་བཏང་འགྲོ་གི་ཡོད་ས་རེད། ངའི་ཁ་ཆེ་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་དེ་ཚོ་མ་མེད་དེ་དེ་བྱས་ཏེ། Hi ro lamine. Kuzo ho this. Okay, bye. Bye bye. རྒན་ལགས་ཅ་ལག་གང་ས་བླུགས་ཚར་ཤག་ར། ཨ་ནི་ཁོ་ཡིག་པང་ལྷག་ཤག་ད་ཡིག་པང་དེ་ཡང་གལ་ཆེན་པོ་ར། ཡི་གེ་འབྲི་ཡས་དེ་དཔེ་གལ་ཆེན་པོ་རེད། རེད་མ་རེད་ཨ། རེད་རེད། གང་འདྲ་རེད་ཁྱོད་ཚོ་བས་ཤོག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 ་ད་སྒོར་མོ་50་50་སྤྲད། སྒོར་མོ་50་50་སྤྲད་ཤོག་ཡ་ཡ་ད་དགོང་དག་ཉི་མ་འདི་ཕལ་ཆེར་འགྲོ་རུ་འདུག་ད་ག་ནས་འདུག་ད་ག་ལེ་ག་ལེ་ད་མང་ཤོས་འགྲོ་ཚུལ་འདུག་ཚ་ཡ་ད་མི། ལགས་སོ་ཡ་ཡ། བའི་བའི། བོས་ཁོང་རེད་ད། བོས་ད་ལོ་རྒན་གྱི་རེད་ཨ། འགྲོ་མེད། ཁོ་རང་མིང་དངོས་གྲུབ་ལབ་ཀྱི་རེད། ཨ་ནི་ད་ཁོ་རང་ད། ལགས་སོ། ག་རེ་བྱེད་པ་ད་ཁྱོད། བོས། ཝེ་ཨོ་ནོ་ཤོག་ཡ་ཡ་ཁོ་ཁྲིད་འགྲོ། ཡ་ད་ཁོ་ཚོ་བང་ལ་དེ་བ་འཛུལ་དེ་ཡོད་ད་དེ་ད་ཨེག་ཛམ་བཏང་ནས་ཁོ་ཚོ་སྡོད་དགོས་ད། དཀའ་ལས་རྒྱབ་ཚར་ད་ཡ། ཅེ་ག་འགྲོ་ད་རྒྱུགས་སྤྲད། ད་མ་རེད་ད། ཝེ་ད་ག་རེ་བྱེད་ད་ཁྱོད། ད་གེ་ཊི་རྒྱག་མ་རེད་ཅེ། ལ་ཡོད་མ་རེད་ལེ། དཀའ་ལས་ག་ཚོད་བརྒྱབ་ནས་མི་འདུག་ཁོ་སྐམ་པོ་ཆགས་ཡ་ཅི་མི་འདུག་ཟེར། ཡ་ཡ། ཁྱོད་དཀའ་ལས་རྒྱག་ཡིན་ཟེར་མ་རེད་ད། ཁྱོད་སྐམ་པོ་ཅི་ཆགས་མི་འདུག་ད། སྐམ་པོ་ཆགས་རེད་ཁྱོད་རང་མ་སོང་ད་ཁྱོད། ད་དེ་སྐམ་པོ་ཆགས་ཡ་ཉུང་རེད་བསམ་མི་འདུག་ཁ་ལག་གང་ས་ནུ་ཡིན་ཟེར་པ། ཡ་ཡ་ད་ཡ། ད་ཐ་མ་དེ་ཆགས་སོང་། སྐར་གཉིས་པ་དེ་ཡར་རྒྱག་འགྲོ་གི་ཡོད། ལགས་སོ་ཡ་ཡ། ཡ་ཡ་ད་འབྲས་སྤུངས་ལ་སླེབས་རོགས་འདུག་འབྲས་སྤུངས་སླེབས་རོགས་འདུག་ད་ཟེར་ཞུ་གི་ཡིན། ལགས་སོ། ད་ནི་ཟིན་ནས་བཟོས་རེད་ཤག་ཁོ་ཚོ་སྐར་གཉིས་པ་དེ་གི་བཟོས་ཡིན་ཟེར། ཡ་ཡ། ད་མཚམས་ཁང་ནས་ཅི་རེད་ཟེར་དུས་ནི་མ་ད་ཨོ་སི་ཊོ་ཚེ་དང་ཟེར། སྒོར་མོ་གཉིས་འདི་ཧ་གོ་ཡ་ཞིག་འདུག་ད་འདི་ལང་ཡོད་སོ་སོ། ཡ་ཡ་འདི་རེད་ཤག་འདི་རེད། ཨོ་ད་རེད་སེ་འདི་ག་རེད། འདི་རེད་འདི་རེད་ཤག་འདི་རེད། འདི་འདི་རེད་ག་ས་འདི། མཚམས་ཁང་ཕལ་ཆེར་འདི་ཡིན་ས་འདི་ཡག་པོ་ཡོད་བསམ། ཡ་ལགས་སོ། ལགས་སོ་ད། སྐར་དང་སྐར་གཉིས་པ། དེ་ཁྱོད་ལོ་ཚ་བོ་ནས། ཤ་ཅ་ད། ད་ང་བེག་ཅེ་ཇང་ཇང་ལེ་ཡིན། बस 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 बस। ལས་ཚར་སོང་། སྐར་གཉིས་པ། ཅ་ལག་སྟོན་དགོས་འདུག་ཅེ། ཁྱེད་ལ་དགའ་ཐག་ཆོད་ཤག་ཨེ། སེ་ས་རེད་ཅེ། ཝེ་ཇ་དམ་ཡོད་ལ་ས། སྐར་དང་པོ་གི་ཁྱེད་ཤག་ཅེ་དེ་ཉན་པ། སྐར་དང་པོ་ས་གཉིས་པ། སྐར་དང་པོ་གི་ཞུ་ཁྱེད་འདུག་ད། སྐར་དང་པོ་ཁོང་ཚོ་ཨོ་མི་འདུག་ཞིག་སྤེལ་ཨ་མ་ཞུ་ཁྱེད་ཤག་ཁོང་ཚོ། ཁྱེད་རང་ཚོ་ཅ་ལག་ཨོ་སི་རེད་ཤག་དེ། ཀུ་ཀར་ཁྱེད་ཡོད་ཟེར་ཀུ་ཀར། ཀུ་ཀར་ཁྱེད་ཡོད་ཟེར། ཀུ་ཀར་ཅ་ཨ་ནི་ཁ་ལག་ཟས་རིག་མ་ད། གེ་སི་ལོ་ནི་གེ་སི་ལོ། གེ་སི་ལོ་ནི་གེ་སི། ཞེ་པོ་ཏུ་ནས། ཡ་ཡ། འདི་འབྲས་སྤུངས་ཀྱི་མཚམས་ཁང་རེད་ཤག་མཚམས་ཁང་། ད་ལྟ་ཐོག་ཐོག་ལ་མི་མཚམས་པ་དེ་བཞིན་བཞུགས་ཡོད་རེད་ས། དེ། ཡག་པོ་ཟེར་ཞུ། ལགས་སོ། ཡ་ཡ་ཨ་ནི། སྐམ་པོ་ཆགས་ནས་ཤོག་ཁྱེད་ཚོ་བས། རྒྱགས་པ་ཆགས་ཡོད་ཁྱེད་ཚོ། སྐམ་པོ་ཆགས་ནས་རྒྱགས་པ་ཆགས་ན་ཧོ་མི་འདི་ལྟ་ལེ། ད་སྐམ་པོ་ཆགས་ནས་དེ་ཨོ་ཟེར་ད་རྒྱུགས་སྤྲོད་བཏང་བས། རྒྱགས་པ་ཆགས་ནས། རྒྱགས་པ་ཆགས་ནས་དཔེ་ས་ཡིན་ད་རྒྱགས་པ་ཆགས་ནས། ད་སྐམ་པོ་ཆགས་ནས་དེ་དཔེ་ཡག་པོ་རེད། ཨོ་ཡ། ད་ལེ་ཡོད་ད། ཝེ། ཁྱོད་དེ་སྐམ་པོ་ཟེར་མ་གཏོགས་ད་རྒྱུགས་སྤྲོད་སེམས་གཏིང་ནས་དེ་སྐམ་པོ་ཆགས་རེད་ཁྱོད། ག་རེ་རེད་ད། ཨོ་ཅོ་སུམ་དཔེ་ཆ་ཡོད་རེད་ཁ་ལག་ཡོད་རེད་དེ་ནང་ལ། ཝེ། རྡོ་རྗེ་གི། ག་རེ་ཡོད་རེད་ད་དེ་ནང་ལ་ཀོ་སི་ཀིས་གཉིས་རེད་ཁྱེད་ལས། ང་ཚོ་ད་ཨ་ནི་དང་པོ་ང་རང་རེད་ད་ལོ། ཡ་ཡ་ཡ་ཡ། ཀོང་གྲ་ཅུ་ལེ་ཤན། ཡག་པོ་ཡོང་གི་སྨོན་ལམ་ཡོད་ད། ཝེ་རྒྱགས་པ་མ་བཟོས་མ་གཏོགས། རྒྱུགས་སྤྲོད་ཀྱི་སེམས་མེད་ཀྱི་རྒྱགས་པ་བཟོས་ད། ཡ་ཡ་པེམ་ཚེ་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ད། ཡ། བཀྲ་ཤིས་བདེ་ལེགས། རྒྱུགས་སྤྲོད་ཡག་པོ་བཏང་རོགས་བྱ། ཞབས་སྐྱོར་མང་སྐྱེ་ཨ་ཝེ། ལགས་སོ་ཡ་ཡ་ཡིན་ཏེ། འགྲོ་དེ་བྱ། ཡ། བེ་བ་ན་ད་ད་ཨེ་ནོག་ཆེན་ད་ཏོ་ལོང་རེ་ཉན་ལ་ཡིན། ཡ་ན་ཀོང་གྲ་ཅུ་ལེ་ཤན་ལོ། རྒྱུགས་སྤྲོད་ཡག་པོ་བཏང་ཨ། ལགས་སོ་ཡ་ཡ། དེ་ནས་རེད་ཤག་ཁོང་ཚོ་རུམ་འདི་ཚོ་གང་། ཡ་ཡ་ནི་ང་ཡ་ཐོན་འགྲོ་ཡིན་ད། ཡ་ཡ། ག་རེ་བྱས་ནས་ད་དེ་རིང་དགའ་རབ་གཉིས་པ་དེ་ངས་སྐྱེས་ཚེ་ཡིན། ད་ང་དེ་ནས་མར་ལོག་འགྲོ་ཡིན་ད་ག་ནར་ལ། ལགས་སོ། དཔེ་སྐྱིད་པོ་བཟང་པོ་འགྲོ་བྱུང་སོང་། ཡ་ཡ། मेरा सभी दोस्त लोगों को मैं एक बात बोलना चाहता हूँ, फिर ये आज तो क्या वो लोग एग्जाम देने के लिए फिर यहाँ डिबुंग में आया ना। बता क्या है ये पूरा। अच्छा, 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 अच्छा। चले रे शाचे। ལགས་སོ། ये 21आदमी है वो लोग, लम्मा, वो लोग पूरा एग्जाम देने के लिए आया ना, इसलिए तो मैं यहाँ छोड़ने के लिए आया। ठीक है, उन लोग को best of luck. फिर मैं यहाँ से जा रहा हूँ अभी। ཡ་ཡ་ནི་ང་འབྲས་སྤུངས་ནས་མར་མཚམས་ཁང་ནས་ཅི་རེད་ཤག་དེ་མཚམས་ཁང་ནས་མར་ཐོན་འགྲོ་གི་ཡོད། ལགས་སོ་ཡ་ཡ། ཆར་པ་འགྲོ་རྒྱབ་སོང་ནས་ལམ་ཁ་དེ་ཅི་དེ་རེད་ཤག་ད་ནི་ལམ་ཁ་ཡག་པོ་འདུག་འདུག་དེ་འགྲིག་ཤག་དེ་དེ་ར། ལགས་སོ། བསྡད་ས་དེ་ཚོ་ནས་ཡག་པོ་འདུག་བསྡད་ས་དཔེ་ཡག་པོ་འདུག་ཡ་ཡ། ཡ་ཡ་འདི་ད་འབྲས་སྤུངས་ཀྱི་ཆོས་ར་གསར་པ་དེ་རེད་ད། ཆེན་པོ་ཞེ་པོ་ཟེར་ཡོད་རེད་ད་འབྲས་སྤུངས་སྒོ་མང་གི་རེད། ལགས་སོ་ཡ་ཡ། ཨ་ནི་དེ་རིང་28་དང་ཚེ་རིང་གང་རུང་དེ་ལས་ནི་ཕ་ང་ཚོ་སེ་ར་རྒྱུགས་སྤྲོད་དང་མི་60་ཙམ་ཞིག་ཡོད་རེད། ཁོང་ཚོ་ལེན་ག་འགྲོ་གི་རེད། ད་ཉི་མ་ཁ་ཤས་ཤིག་འདུག་ཨ་ནི་ཁོང་ཚོ་ད་ཨེག་ཛམ་ཚར་ཡོད་རེད་ཟེར་ཞུ་གི་ཡིན། ཨེག་ཛམ་ཚར་ཡོད་ར། ཨ་ནི་ད་ནི་ཁོང་ཚོ་ད་དེ་རིང་26་ནས་ཕར་འགོ་བཙུགས་ཀྱི་རེད་ཟེར་ཞུ་གི་ཡིན། ཡ་ཡ།